བོད་ཀྱི་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ཐེངས་འདིར་བོད་མིའི་སྒྲིག་འཛུགས་ཀྱིས་སྐོང་ཚོགས་གནང་བའི་དམིགས་བསལ་ཚོགས་ཆེན་ཐེངས་གསུམ་པའི་ཐོག་ལ། བཙན་བྱོལ་བོད་མི་གནས་ཡུལ་ས་གནས་ཁག་གི་ས་གནས་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་ཀྱང་ཕེབས་ཞུགས་གནང་ཡོད་པ་རེད། དེ་རིང་ང་ཚོས་བལ་ཡུལ་ཇྭ་ལ་ཁེལ་བསམ་གྲུབ་གླིང་གཞིས་ཆགས་ཀྱི་ས་གནས་གྲོས་ཚོགས་ཀྱི་ཚོགས་གཞོན་ཀརྨ་པད་མ་ལགས་སུ་བཅར་འདྲི་ཁག་ཅིག་ཞུ་གི་ཡིན། ཀརྨ་པད་མ་ལགས། དང་པོ་དེ་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་ད་ལན་ཚོགས་འདུའི་ཐོག་ལ་གྲོས་གཞི་གཙོ་བོ་གཉིས། འདི་5་དང་50འི་འཆར་སྣང་དང་། ཨ་ནི་རྒྱལ་དབང་སྐུ་ཕྲེང་ན་རིམ་དང་བོད་མིའི་བར་གྱི་འབྲེལ་བའི་སྐོར་ལ་ཨ་ནི་བཀའ་བསྡུར་བྱུང་ཡོད་རེད། ཨ་ནི་མི་མང་གི་ངོས་ནས་ཨ་ནི་འདིའི་ཐད་ལ་བརྗོད་གཞི་དེ་གཉིས་ཐད་ལ་ཨ་ནི་དགོངས་ཚུལ་ག་འདྲས་ཡོད་ན། ལགས་སོ། ༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་སྐུ་པར་མཐོང་གྲོལ་ལ་སྐུ་ཕྱག་ཅིག་ཞུས་པའི་གི་མཚམས་ནས་གི་ད་ནི། བཀའ་ཤག་འགོ་བྱས་པ་ཅིག་གིས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དེ་རིང་5་དང་50་དང་ཨ་ནི་གོང་ས་བར་གྱི་མཉམ་ལ་དེ་གི་བཀའ་མོལ་ཞིག་ཞུ་རེད། ད་ཡིན་ན་དེ་5་དང་50་སྐུ་ངོ་དེ་དཔེ་མི་སྲིད་ཀྱི་ཨ་ནི་ཅིག་ང་རང་གི་ན་ཚོར་བ་ཡག་པོ་ཅིག་ད་ཉག་ཕྲ་བོ་ཅིག་གི་ཁམས་ནས་གི་དེ་ནི་ཁོ་རང་དེ་འདྲ་ཅིག་གི་སྐོང་ཚོགས་ཤིག་གནང་ནས་གི་ང་རང་ཡིན་ན་དགའ་པོ་ཞེ་པོ་ཅིག་བྱུང་སོང་། ཨ་ཙི་ད་དེ་འདྲ་ཅིག་དངོས་གནས་ཡག་པོ་བྱུང་སོང་། ཕྱོགས་མཐའ་ཁག་གི་མི་མང་པོ་ཞིག་ཕེབས། དེ་ལ་བཀའ་བསྡུར་ལྷུག་པོ་བྱུང་། ང་རང་དཔེར་ན་ཡིན་ན་ཚོགས་ཆེན་དང་པོ་ནང་ལ་ཡིན། དང་པོ་ནང་ལ་ཀ་སོ་སོ་རང་ཉིད་ཀྱི་ཡིན་ན་ཅིག་སེམས་ཀྱི་ཚོར་བ་ཡོད་པ་དེ་ཞུ་ཡས་བྱུང་། ཨ་ནི་མི་ཡིན་ན་ཚང་མ་གི་དཔེ་མི་སྲིད་ཀ་ཧ་རུབ་པ་རུབ་འདུག་ཨ་ནི་དེ་ནས་བྱས་ནས་དཔེར་ན་ང་རང་ཇྭ་ལ་ཁེལ་བསམ་གྲུབ་གླིང་གཞིས་ཆགས་ནས་ཀྱི་ཨ་ནི་ཅིག་སོ་སོ་བསམ་ཚུལ་དུས་བཞག་ཡག་ཞིག་གི་ངལ་རྩོལ་འཁུར་ཡས་ཡོད། འགོ་འཛིན་དང་ངེད་གཉིས་ཀ་ལ་ཨ་ནི་དུས་ཚོད་གང་པོ་ཡི་བཅར་འདྲི་ཞུ་ཡས་བྱུང་སོང་། ཨ་ནི་དེ་རིང་གི་དང་དེ་རིང་ཞག་པོ་གསུམ་གྱི་ཐོག་ནས་དངོས་གནས་དཔེ་མི་སྲིད་ཀྱི་ཚོགས་ཆ་ཡག་པོ་ཅིག་དང་ཅིག་སེམས་ལ་བབ་པོ་ཅིག་དང་ཚང་མ་གི་ཨ་ནི་དཔེ་མི་སྲིད་ཀྱི་ཡག་པོ་ཞིག་བྱུང་སོང་། ད་ཡིན་ནའང་གལ་ཆེ་ཤོས་དེ་གང་ཟེར་ན་ད་འདི་ཚོགས་ཆ་དེ་ཆགས་པ་འདི་གསར་འགོད་གསལ་བསྒྲགས་དང་ཨ་ནི་བརྒྱུད་ལམ་ཁག་དང་དེ་གཏོང་དགོས་ཡས་དེ་གལ་ཆེན་པོ་ཅིག་དང་ཨ་ནི་ས་གནས་ཁག་ལ་ཅིག་ཡིག་ཆ་འགྲེམས་སྤེལ་བྱེད་དགོས་ཡས་དེ་དཔེ་མི་སྲིད་ཅིག་གལ་ཆེན་པོ་ཆགས་སོང་ཟེར་ཞུ་ཡས་ཡིན། ད་མང་ཚོགས་ཕལ་ཆེ་བ་ཅིག་གི་ནང་ལ་སྤྱིར་གྱི་རྡོག་རྩ་གཅིག་སྒྲིལ་དེ་གལ་ཆེན་པོ་ཅིག་དང་། གཉིས་འདིར་གི་དེ་ནི་དཔེ་ཁོ་རང་ཡག་པོ་ཅིག་གི་ཁོ་རང་རྒྱལ་སྤྱི་སྡིངས་ཆ་ལ་ཡག་པོ་ཅིག་གི་ངས་བོད་ཀྱི་གནས་སྟངས་དེ་སེལ་ཡས་ཅིག་ལ་རྒྱལ་སྤྱི་སྡིངས་ཆ་ཁག་ལ་ཡག་པོ་འོང་དགོས་ཡས་ཅིག་དང་། གསུམ་ལ་ཁོ་རང་རྒྱ་ཆེ་ཞི་མོལ་གཉིས་ཀྱི་འགྲིག་དགོས་ཡས་ཅིག་དང་། གཙོ་བོ་ལ་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་གྱི་མཉམ་བཞག་ལ་ཆ་བཞག་ནས་ཀྱི་དེ་ལ་ཆ་བཞག་པའི་གི་ཨ་ནི་ལམ་ལུགས་དེའི་གི་ལམ་ནས་བྱས་ནས་ཀྱི་ཨ་ནི་5་དང་50་མཉམ་འབྲེལ་གྱི་ཐོག་ནས་ཀྱི་ཨ་ནི་ཡག་པོ་ཞིག་གི་གོ་ལམ་སྤེལ་དགོས་འདུག་ཟེར་དེ་འདྲའི་མང་ཆེ་ཅིག་གི་དེ་འདྲའི་འདུག་ཉི་མ་གསུམ་གྱི་ཚོགས་འདུ་དེའི་ཐོག་ལ་གྲོས་གཞི་དེ་གཉིས་སྒང་ལ་ནི་བཀའ་བསྡུར་གནང་བའི་སྐབས་སུ་ཨ་ནི་ཀརྨ་པད་མ་ལགས་ཁྱེད་རང་སྒེར་ལ་ཚོར་བ་ག་འདྲས་བྱུང་སོང་། ལགས་སོ། ད་ང་རང་གི་ཚོར་བ་ལ་དཔེ་མི་སྲིད་ཀྱི་ཡག་པོ་ཞེ་པོ་ཞིག་བྱུང་སོང་། ད་དེ་རིང་ཚོགས་ཁག་10་ཡོད་པ་གང་དེ་ཚང་མ་ད་ལྟ་གཅིག་གཅིག་གཉིས་གཉིས་བཞིན་དུ་གི་ཀློག་ཚར་འགྲོ་བ་ཡིན། ཡིན་ན་ང་རའི་ནང་ལ་གྱོད་གཞི་ཏིག་ཏོ་ཅིག་གི་ལྷག་མ་དེ་གང་ལྷག་སོང་ཟེར་ན། ན་གཞོན་མང་པོ་ཅིག་གིས་དེ་ནི་ཐ་མག་ཉལ་ཐ་དང་ནི་དེ་འདྲའི་འཐུང་ནི་གི་དཔེ་མི་སྲིད་ཅིག་གི་སྐྱོ་བོ་འདུག་མི་མང་མང་ཅིག་གི་བསམ་ཚུལ་ལ་མི་འབོར་འཕེལ་རྒྱས་ལ་ཉུང་བསྡད་པའི་གི་བསམ་འཚབ་མང་པོ་ཞིག་ཡོད་དུས་གང་ད་ལྟ་འདིའི་ཡིག་ཆའི་ཁ་ཚོར་གཞི་ནང་ལ་དེ་འདྲ་མང་པོ་ཞིག་བཀོད་བཞག་དེ་མི་མང་གི་བསམ་ཚུལ་ལའང་དེ་འདུག་དེ་འདུག་དེ་ཡིན་ནའང་དེ་ད་ལྟ་ཡོད་བསྡད་པའི་གི་གཞོན་སྐྱེས་དུམ་བུ་ཅིག་ལ་ད་ཉལ་ཐ་དང་ཅིག་ལས་མེད་ཀྱི་ཚོགས་པ་ལ་ལྷག་བསྡད་ཀྱོག་མང་པོ་ཞིག་འདུག་དེ་ལ་བོད་གཞུང་གིས་ཅིག་བྱེད་ཡས་ཀྱི་འདི་ཡིག་ཆ་ནང་ལ་འཇུག་དགོས་ཞིག་འཁོད་མ་སོང་། ང་རང་ཏོག་ཙམ་ཅིག་དེའི་གི་སེམས་ཀྱི་ཐོག་ནས་ཀྱི་ཏོག་ཙམ་ཅིག་གི་འགྱོད་པ་འདྲ་ལྷག་ཙམ་བྱུང་སོང་ཟེར་ཞུ་ཡས་ཡིན། ད་ངས་དྲི་བ་གཞན་པ་ཞུ་ཡ་ཅིག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མང་ཚོགས་ཀྱིས་འོས་འདེམས་གནང་བའི་འགོ་ཁྲིད་ལ་རྩིས་སྤྲོད་གནང་རྗེས་ད་ལོ་8་ལྷག་འགྲོ་གི་ཡོད་རེད། བརྒྱུད་རིམ་འདིའི་ནང་ལོགས་ལ་མང་ཚོགས་ངོས་ནས་ནི་མང་གཙོའི་ཁེ་དབང་འདི་ཚོ་ཡིན་ནའི་རེད། ལས་འགན་ཡིན་ནའི་རེད། ག་འདྲས་འདྲ་ཅིག་འཁྱེར་གྱི་འདུག་དགོངས་ཀྱི་འདུག་ལགས་སོ། ད་ང་རང་ཏོག་ཙམ་ཚིག་ཁ་ཅིག་ཞིག་ཞུ་སྙིང་བྲོ་སོང་། ད་ནི་འདི་དགོངས་རྫོགས་གཏོང་པ་དེ་ཨ་ནི་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་ཨ་ནི་བོད་མི་བར་གྱི་འབྲེལ་ལམ་ཟེར་དེ་འདྲ་ཞིག་གི་གནང་བཞག་དེ་གནང་དུས་སྒང་ལ་ད་༸གོང་ས་༸སྐྱབས་མགོན་ཆེན་པོ་ཟེར་མཁན་དེ་གི་སྐྲ་ལི་གི་མིག་ཁོག་པའི་གི་སྙིང་། ཨ་ནི་རྔོན་པའི་གི་སོ་དེ་འདྲ་ཞིག་གི་ཁོ་རང་བོད་གཞིས་བྱེས་གཉིས་དང་འཛམ་གླིང་བརྟན་མ་12་ལ་ཁོ་ཉི་མ་ཤར་ལྟ་བུར་ཞིག་གི་དེ་འདྲ་ཞིག་ཡོད་རེད། དེ་ཡོད་དུས་སྒང་ལ་དེ་ཚང་མ་ལ་ཨ་ནི་ཚང་མས་གི་བརྩི་བཀུར་གནང་དགོས་ཡས་ཅིག་དང་། དེ་ནས་འབྲེལ་བ་ཟེར་ཡས་དེ་རྒྱལ་བ་སྐུ་ཕྲེང་རིམ་བྱོན་འདི་སྤྱན་རས་གཟིགས་ཀྱི་སྤྲུལ་བ་ཅིག་དང་། བོད་མི་མང་འདི་སྤྱན་རས་གཟིགས་ཀྱི་གདུལ་བྱ་ཞིག་ཆགས། ཨ་ནི་དེ་ཆགས་དུས་སྒང་དུ་རུ་གདུལ་བྱ་བྱེད་པ་དེ་བྱེད་དུས་སྒང་ལ་ཨ་ནི་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ཐུགས་རྗེ་ཆེན་པོ་གཅིག་དང་རྒྱལ་བ་ལྔ་པ་ཡོད་ནི་གི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་བྱས་ནི་གི་ཨ་ནི་ བོད་མི་མང་ལ་དཔེ་མི་སྲིད་ཀྱི་ཐུགས་རྗེ་ཆེན་པོ་བཀའ་འགྱུར་ཞེ་པོ་ཅིག་གནང་བཞག་ཡོད་རེད། དེ་བྱེད་དུས་སྒང་ལ་དེ་ནི་ཞུས་འདི་ག་ད་དེ་ནི་རྗེས་ལ་ཨ་ནི་རྒྱལ་བ་ཨ་ནི་བོད་མི་མང་ལ་ཨ་ནི་ཁོ་རང་མི་ཚང་མ་གི་དམངས་གཙོ་དགོས་ཟེར་ནས་སྐད་རྒྱག་གི་ཡོད་རེད། ང་ཚོ་བོད་པ་འདི་ག་གོང་ས་སྐྱབས་མགོན་རིན་པོ་ཆེ་གི་ཐུགས་འགན་བཞེས་ནས་གི་ད་མི་མང་ལ་སྤྲོད་ཀྱི་ཡིན་ཟེར་གསུངས་ནས་གི་ཨ་ནི་དེའི་གི་བྱས་ནས་གི་མི་མང་ལ་དམངས་གཙོ་ལ་གོ་སྐབས་བཏང་རེད། གནང་དུས་སྒང་ལ་ད་ད་ལྟ་འགྲོ་དེ་ལ་ཡག་པོ་འདུག་ང་རང་བསམ་ནས་ཡག་པོ་ད་བཀའ་བློན་གཅིག་གཅིག་གཉིས་གཉིས་དང་སྲིད་སྐྱོང་གཅིག་གཅིག་གཉིས་གཉིས་ཆགས་ཡོད་རེད། སྲིད་སྐྱོང་དང་བཀའ་བློན་མང་པོ་ཞིག་ཆགས་ཡོད་རེད། འགྲོ་སྡོད་ཀྱི་འདུག་ད་ནང་འགྲོ་དེ་ལ་གལ་ཆེ་བ་གཅིག་ལ་གང་བསམ་མི་འདུག་ཟེར་ན། འོ། མཐུན་སྒྲིལ་དང་ཨ་ནི་ཅིག་ནམ་རྒྱུན་ནི་སྐྱབས་མགོན་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་ཟེར་ནས་གི་ཅིག་དམ་བཅའ་ཞུ་དུས་དང་དེ་ལ་ཅིག་མིག་ཚུམ་ཚུམ་བྱེད་མགོ་རིལ་རིལ་བྱེད་མེད་འདི་གི་ཕྱག་ལས་དེ་གནང་དུས་སྒང་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གཞི་བཞག་བྱས་ནས་གི་དྲང་པོ་ཅིག་དང་འཚེར་པོ་ཅིག་དང་ཨ་ནི་ཅིག་ཕན་ཚུན་གྱི་ནང་ལ་མཐུན་སྒྲིལ་གལ་ཆེ་བ་ཅིག་རྡོག་རྩ་གཅིག་སྒྲིལ་བཞག་གི་དགོས་ཡས་ཀྱི་ང་རང་དེ་འདྲས་ཅིག་གལ་ཆེན་པོ་ཆགས་འདུག་བསམ་ཤེས་ཡིན། ད་ཀརྨ་པདྨ་ལགས་ཆ་བཞག་ན་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་འགོ་ཁྲིད་མཁན་གྱི་ཨ་ནི་རྒན་གྲས་ཤིག་ཆགས་བསྡད་ཡོད་དུས་ཁྱེད་རང་ངོས་ནས་ནི་གཞོན་སྐྱེས་ཚོ་ལ་ནི་བསླབ་བྱ་དང་ལམ་སྟོན་དེ་འདྲས་དམིགས་བསལ་གནང་ཡ་ཡོད་ན། ད་གཞོན་སྐྱེས་ཙམ་ནས་ཀྱི་ཞུ་རྒྱུ་ཅིག་ལ་གང་ཟེར་ན། སྤྱིར་བཏང་གི་བོད་ཡིག་ཡག་པོ་ཅིག་དང་བོད་སྐད་ཡག་པོ་ཅིག་མཐུན་ལམ་ཡག་པོ་ཅིག་རྡོག་རྩ་གཅིག་སྒྲིལ་ཡག་པོ་ཅིག་ཨ་ནི་སོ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 ་གི་ཅིག་ལག་ཤེས་ཀྱི་རེད། སློབ་སྦྱོང་གི་རེད། དེ་གི་ཐོག་ལ་ཡར་རྒྱས་ཤིག་བྱུང་ན་ད་ད་ལྟ་གལ་ཆེ་ཅིག་གི་ཆོས་དང་རིག་གཞུང་ཡག་པོ་ཡོང་ཡས་དེ་ཆོས་རིག་གཞུང་མཐུན་ལམ་འོ་དེའི་ཁ་དེ་གི་ནི་ཅིག་དང་དེ་ནི་གོང་ས་སྐྱབས་མགོན་རིན་པོ་ཆེ་གི་ཉི་མ་ཏག་ཏག་ཕ་མེས་ཀྱི་བུ་ཕྲུག་ལ་ཁ་ར་ལབ་ལབ་བྱེད་ཀྱི་ཡོད་རེད། དེ་ནི་དེའི་གི་ཐོག་ནས་གི་ཚོར་བ་ཅིག་དང་དྲང་པོ་བྱེད་དགོས་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་ད་ས་ཆ་ག་བ་སོང་ན་དྲང་པོ་ཅིག་དང་འཚེར་པོ་ཅིག་དང་རྡོག་རྩ་གཅིག་སྒྲིལ་སུ་གཅིག་སུ་ཡིན་ན་མཉམ་མཐུན་སྒྲིལ་བྱེད་དགོས་ཡས་དེ་གལ་ཆེན་པོ་ཅིག་ང་དེ་འདྲས་ཅིག་དྲན་སྡོད་ཀྱི་འདུག་ཀརྨ་ལགས་ཐུགས་རྗེ་ཆེ་གནང་། ང་ཚོ་ལ་དེ་རིང་བཅར་འདྲིའི་གོ་སྐབས་འདི་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ།